ལ་དྭགས་ཝན་ལ་ཡུལ་ནས་ཡིན་པ་སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ལ་རྒྱ་གར་དབུས་གཞུང་གིས་འདི་ལོ་ཕྱི་ཟླ་དང་པོའི་ཚེས་26་རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་གྱི་ཉིན་མོར་པདྨ་ཤྲིའི་གཟེངས་རྟགས་ཕུལ་རྒྱུ་ཡི་གསལ་བསྒྲགས་གནང་ཡོད་པ་བཞིན། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ལ་ཤིང་བརྐོས་སྒྱུ་རྩལ་ཐོག་པདྨ་ཤྲིའི་གཟེངས་རྟགས་ཐོབ་པའི་གསལ་བསྒྲགས་གོ་ཐོས་བྱུང་སྐབས། དེ་ནས་ང་ཚང་དུ་ཚོགས་རེ་བ་མེད་མིན་པ་མེད་པ་ང་རང་འུ་ཚོ་ཐོབ་ཆ་སོང་ད། ཨོ་དེ་ཚང་མ་ཡིད་བཞིན་ནོར་བུ་ན་བཏང་སོང་། ང་ལ་གཟེངས་རྟགས་དེ་ཐོབ་རྒྱུའི་རེ་བ་མེད་ཀྱང་། གཟེངས་རྟགས་དེ་ཐོབ་པ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་དགོན་པ་ཚང་མའི་བྱིན་རླབས་རེད་བསམ་གྱི་འདུག་ལ། དགོན་པའི་བཞུགས་ཁང་དང་བཞུགས་ཁྲི་སོགས་ཀྱི་ཤིང་བརྐོས་བྱེད་རྒྱུ་ནི་ནང་པའི་རིག་གནས་ཀྱི་ཆ་ཤས་གལ་ཆེ་ཞིག་ཆགས་ཀྱི་ཡོད་དུས། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ཀྱིས་ད་ལན་པདྨ་ཤྲིའི་གཟེངས་རྟགས་དེ་ཐོབ་རྒྱུའི་གནས་ཚུལ་བརྒྱུད། གཞོན་སྐྱེས་ཚོ་ལ་ཡང་ཤིང་བརྐོས་སྒྱུ་རྩལ་སོགས་ཀྱི་ནང་མང་ཙམ་རོལ་བའི་རེ་བ་ཡོད་སྐོར་གསུངས་སོང་། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ཆུང་དུས་དགུང་ལོ་20་ཙམ་ནས་ཤིང་བརྐོས་གནང་རྒྱུ་འགོ་བཙུགས་ཏེ། ད་ཆ་དགུང་ལོ་69་ཡི་བར་ལ་དྭགས་ནང་ཡོད་པའི་དགོན་པ་ཧི་མིས་ལྕེ་བདེ་ཁྲིག་སེ་ཕེ་ཡང་བོད་མཁར་བུའི་ཕོ་བྲང་དང་གླེ་ཆུ་གཙུག་ལག་ཁང་བཅས་ལ་དགོན་པའི་བཞུགས་ཁང་དང་བཞུགས་ཁྲི་སོགས་ཀྱི་ཤིང་བརྐོས་གནང་མྱོང་ཡོད་འདུག་དེ་མ་ཟད་ཁོང་གིས། ད་ཞེས་ས་ལ་ཡིད་བཞིན་ནོར་བུའི་དཀྱིལ་འཁོར་མངོན་སྤྱོད་སྤེལ་ནས་བཞེངས་སྤེལ་ནས་དུས་འཁོར་དབང་ཆེན་ཚར་ལ། ཕྱི་ལོ་2014་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ས་གནས་ལ་རྒྱལ་བའི་ཕོ་བྲང་དུ་དུས་འཁོར་དབང་ཆེན་གནང་བའི་དཀྱིལ་འཁོར་དང་བཞུགས་ཁྲི་ཤིང་བརྐོས་གནང་མྱོང་འདུག་ལ། ལི་ཀིར་དབྱར་ཆོས་ཆེན་མོ་དུས་སུ་ཡང་ཕྱག་ལས་གནང་མྱོང་ཡོད་པ་གསུངས་སོང་། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ཀྱིས་གསུངས་དོན་ལ། བོད་དང་ལ་དྭགས་གཉིས་ནང་པའི་རིག་གཞུང་ཕལ་ཆེར་གཅིག་མཚུངས་ཡིན་དུས། ཤིང་བརྐོས་བྱེད་རྒྱུ་དེ་ཆོས་དང་འབྲེལ་བ་ཤུགས་ཆེན་ཡོད་པ་དང་། དེ་དགེ་བའི་རྒྱུ་ཞིག་ཀྱང་ཡིན་དུས། མི་ཚང་མས་རིག་གཞུང་དེ་ཡི་རིགས་མི་ཉམས་རྒྱུན་འཛིན་བྱེད་རྒྱུ་ཧ་ཅང་གལ་ཆེ་མཐོང་གི་ཡོད་པ་འགྲེལ་བརྗོད་གནང་སོང་། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དེ་སྔོན་ནའི་ནཱཐ་གཟེངས་རྟགས་བཞེས་མྱོང་ཡོད་འདུག་ལ། སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དགོན་པའི་བཞུགས་ཁང་དང་བཞུགས་ཁྲི་ཡང་འབྲུག་ལྕོག་དང་ཤིང་སྒྲོམ་ལ་སོགས་ཤིང་བརྐོས་གནང་སྟེ། ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡང་ཤིང་བརྐོས་གནང་བར་ཕེབས་མྱོང་ཡོད་འདུག་པདྨ་ཤྲིའི་གཟེངས་རྟགས་ནི་རྒྱ་གར་གྱི་སྙན་གྲགས་ཆེ་བའི་བྷ་རད་རཏྣ། པདྨ་བྷུ་ཤན། པདྨ་བི་བྷུ་ཤན་གྱི་རྗེས་སུ་ཆེས་མཐོ་ཤོས་ཀྱི་གཟེངས་རྟགས་བཞི་པ་དེ་རེད། པདྨ་ཤྲིའི་གཟེངས་རྟགས་ནི་སྤྱི་ཚོགས་ཞབས་ཞུ་རྒྱ་ཆེར་གནང་མཁན་མང་དག་ཞིག་ལ་ཕུལ་གྱི་འདུག་པས། འདི་ལོ་རྒྱ་གར་དབུས་གཞུང་གིས་པདྨ་ཤྲི་བཞེས་མཁན་མཚན་ཐོ་107་ནང་ནས། འདི་ལོ་སྔོན་མ་དང་མི་འདྲ་བར་རྒྱ་གར་གཞུང་ནས་ཧི་མ་ལ་ཡའི་མི་རིགས་མང་པོ་ཞིག་ལ་པདྨ་ཤྲིའི་གཟེངས་རྟགས་འབུལ་ཡོད་འདུག་པས། དེ་ཡི་ཁོངས་ནས་ལ་དྭགས་གླེ་ནས་སྐུ་ཞབས་ཚེ་རིང་རྣམ་རྒྱལ་ལགས་ལ་སྒྱུ་རྩལ་དང་། ལ་དྭགས་ཀར་གིལ་ནས་སྐུ་ཞབས་ཨ་ཁོན་ཨས་གར་ཨ་ལི་བ་ཤུ་རཱད་ལགས་ལ་ཤེས་ཡོན་དང་རྩོམ་རིག་དེ་བཞིན་ཨ་རུ་ན་ཅལ་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་ལགས་ལ་ཆོས་ཕྱོགས་དང་། འབྲས་ལྗོངས་ནས་མཁའ་འགྲོ་དབང་ཕྱུག་ལགས་ལ་སྒྱུ་རྩལ་བཅས་ཀྱི་ཐོག་གཟེངས་རྟགས་ཐོབ་ཡོད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལ་དྭགས་ནས་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།